ཁྲིམས་འཆར་ལ་རྒྱབ་སྐྱོར་མེད། རྒྱ་ནག་གཞུང་གིས་དེ་རིང་སྤྱི་ཟླ་7པའི་གི་ཚེས་1ཉིན་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་འདི་བོད་ནང་དངོས་སུ་ལག་བསྟར་བྱེད་བཞིན་པའི་ཉིན་མོ་དང་སྟབས་བསྟུན་བྱས། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་བུད་མེད་ལྷན་ཚོགས་དང་བོད་ཀྱི་རྒྱལ་ཡོངས་དམངས་གཙོ་ཚོགས་པ། བོད་ཀྱི་93ལས་འགུལ་ཚོགས་པ། རྒྱ་གར་བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་གཞུང་འབྲེལ་མ་ཡིན་པའི་ཚོགས་པ་གསུམ་གྱི་གོ་སྒྲིག་འོག་དེ་རིང་ཉིན་མོ་རྒྱ་ནག་གཞུང་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་དེ་ལ་ཞི་བའི་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་གནང་སོང་། དགྲ་བོ་རྒྱ་ནག་གཞུང་གིས་མི་རིགས་གཅིག་གི་སྲོག་རྩ་མེད་པ་བཟོ་ཡ། སྐད་རིགས་མེད་པ་བཟོ་ཡ། དེ་འདྲའི་གཅིག་གི་སྲིད་ཇུས་བསྟན་བྱས་ནས་ཁོང་ཚོ་གི་སྲིད་ཇུས་གསར་བ་ཅིག་ལག་བསྟར་བྱེད་ཡ་གི་ཨ་ནི་སྤྱི་ཟླ་7པའི་གི་ཏ་རིག་1ལ་འགོ་འཛུགས་ཞུ་གི་ཡིན་ཟེར་ནས་ཁོང་ཚོ་གི་དེ་འདྲའི་ཞུ་བསྡད་ཡ་དེ་ལ་ཨ་ནི་ང་རང་ཚོ་ངོས་ནས་གོ་དེ་ལ་ངོས་ལེན་ཞུ་ཐུབ་ས་མ་རེད་ཟེར་ཡ་དེ་དང་བོད་ནང་གི་གཞིས་ལུས་སྤུན་ཟླ་ཚོ་མང་པོ་ཅིག་གིས་ཁོང་རྣམ་པས་ཡིན་པས་ན་དེ་ལ་ངོས་ལེན་ཞུ་ཐུབ་ཀྱི་མི་འདུག་ཁོང་རྣམ་པ་ལ་སེམས་ཤུགས་ཡོད། སྤོབས་པ་ཡོད། གདེང་ཚོད་ཡོད། ནམ་ཡང་ཁྱེད་རང་ཚོ་ལ་ཨ་ནི་བློས་གཏོང་བྱེད་ཀྱི་མ་རེད། བོད་ནང་གི་གཞིས་ལུས་སྤུན་ཟླ་མང་པོ་ཅིག་གི་མཉམ་དུ་ལ་དེ་སྒང་ལ་ང་ལ་སྐད་ཆ་མང་པོ་ཅིག་བྱུང་སོང་། སྐབས་དེར་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་འདི་བཙན་བྱོལ་ནང་གི་བོད་མི་སུ་གང་ཞིག་གིས་ངོས་ལེན་གང་ཡང་མེད་པའི་དོན་ཚན་གསུམ་ཅན་ཞིག་གི་གསར་འགོད་བསྒྲགས་གཏམ་ཞིག་སྤེལ་གནང་སོང་། དང་པོ། སྤྱི་ལོ་2026ཟླ་བ་7པའི་ཚེས་1ཉིན་གྱི་བཀའ་ཁྲིམས་ལག་བསྟར་ལ་ངོ་རྒོལ་དང་རྒྱ་ནག་གིས་མི་རིགས་མཐུན་སྒྲིལ་དང་ཡར་རྒྱས་གཏོང་བའི་ཁྲིམས་ཞེས་པའི་མངོན་གསལ་དོད་པོའི་ངོས་ལེན་མི་བྱེད་པ། དེ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཆེད་མཁས་པ་ཚོས་རྒྱ་ནག་གི་མིང་རྟགས་བཀོད་པའི་རྒྱལ་སྤྱིའི་ཆིངས་ཡིག་དང་འགལ་ཡོད་པས་དེ་འཕྲལ་དུ་ཕྱིར་འཐེན་བྱ་དགོས་པའི་འབོད་སྐུལ་ཞུ་རྒྱུ། གཉིས་པ། མི་སེར་སྡོད་སའི་སློབ་གྲྭ་རྩ་མེད་བཟོ་བ། བོད་ཀྱི་བྱིས་པ་རྣམས་ལ་དམག་དོན་ལྟ་བུའི་སྦྱོང་བརྡར་དང་ཕ་མ་དང་ཁ་བྲལ་བཙན་ཤེད་ཀྱི་ལམ་ལུགས་མཇུག་སྒྲིལ་ཆེད་རྒྱ་ནག་དབུས་གཞུང་ལ་ད་ལྟའི་བོད་ནང་ཡོད་པའི་གཏན་འཇགས་སློབ་གྲྭ་ཁག་འཕྲལ་དུ་མཚམས་འཇོག་དང་ཕྱིར་འཐེན་བྱ་དགོས་པའི་གནོན་ཤུགས་སྤྲོད་རྒྱུ། གསུམ་པ། རང་དབང་ཐོག་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཞིབ་བཤེར་བྱེད་དགོས་པ། བོད་ནང་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན་དང་རང་དབང་གི་ལྟ་ཞིབ་པ་ཚོར་བོད་ཀྱི་སློབ་གྲྭ་ཁག་ལ་ལྟ་ཞིབ་བྱེད་པའི་ཆེད་དུ་རྒྱ་ནག་གི་འགོག་རྐྱེན་མེད་པའི་ཐོབ་ཐང་སྤྲོད་དགོས་པའི་འབོད་སྐུལ་ཞུ་རྒྱུ། དེ་བཞིན་དེ་རིང་རྒྱ་ནག་གཞུང་གིས་བོད་ནང་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་དངོས་སུ་ལག་བསྟར་བྱེད་བཞིན་པ་ལ་ངོ་རྒོལ་མཚོན་ཆེད་དུ་གཞུང་འབྲེལ་མ་ཡིན་པའི་ཚོགས་པ་བཞིས་མེག་ལོ་སུམ་མདོ་ཁ་ནས་གཙུག་ལག་ཁང་དཔའ་བོའི་རྡོ་རིང་ཡོད་ས་བར་དུ་ལག་ཏུ་རྒྱལ་དར་དང་ཁྲིམས་ཡིག་ལ་ངོ་རྒོལ་གྱི་འབོད་ཚིག་སྒྲོག་པ་སོགས་ཀྱིས་ཡུལ་མི་གཙོས་པའི་ཡུལ་སྐོར་བ་ཚོ་ལ་བོད་ནང་གི་གནས་སྟངས་ཀྱི་གོ་རྟོགས་ཤིག་ཀྱང་སྤེལ་གནང་སོང་། Stop genocide in Tibet! In Tibet! No ethnic unity law! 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 Free Tibet, China out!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  སྐབས་དེར་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་རིང་སྒྲོལ་མ་ལགས་ཀྱིས་མུ་མཐུད་ནས་གསུང་ཡ་ལ། དེ་རིང་ནས་བཅས་ལས་འགུལ་སྤེལ་རྒྱུ་ཡིན་པ་དང་། བོད་མི་ཚོས་དེའི་ཐོག་མཉམ་ཞུགས་གནང་རྒྱུ་གལ་འགངས་ཆེན་པོ་ཡིན་པ་འགྲེལ་བརྗོད་དེ་ལྟར་ཞིག་གནང་བྱུང་། ང་རང་ཚོ་བོད་པ་ཚོ་ཡིན་པ་ཡིན་ན་59ནས་ད་ལྟ་བར་དུ་ལ་ད་ཅིག་རང་དབང་མེད་པ་དང་ཁོ་ཚོས་ཀྱི་ག་ལེ་ག་ལེ་ད་ཅིག་བོད་འདི་ཉམས་རྒུད་བཏང་ཡས་དང་མི་རིགས་རྩ་མེད་བཟོ་ཡས་དང་འདི་ཚོ་སྲིད་བྱུས་རབ་དང་རིམ་པ་ཅིག་ད་ལྟ་བར་དུ་སྤེལ་བསྡད་པ་དེ་ད་དངོས་སུ་ཁྲིམས་འཆར་གྱི་ཐོག་ནས་འདུག་སེ་སྤེལ་ཡས་ཀྱི་ད་ཅིག་ཡོངས་ཁྱབ་ཅིག་ཆགས་བསྡད་ཀྱི་ཡོད་དུས་སྒང་ལ་འདི་ལ་ང་རང་ཚོ་བོད་པ་ཚང་མས་ཀྱི་ཅིག་མཉམ་འབྲེལ་རྒྱལ་ཚོགས་རེད། ད་ག་ནང་བཞིན་ལས་ཀྱི་སྣེ་མོ་ཚང་མ་ལ་ཅིག་ཞུ་གཏུག་སྤེལ་ཡས་དང་དེ་འདྲས་ཅིག་གནང་དགོས་ཡས་དེ་ཧ་ལས་པའི་གལ་ཆེན་པོ་དང་། རྩ་བའི་གི་ང་ཚོ་ཚོགས་པ་ཞིག་གི་ངོས་ནས་ད་རིང་ལས་འགུལ་སྤེལ་བ་ཙམ་མ་ཟད་ད་དུང་མུ་མཐུད་ནས་སྤེལ་ཡས་ཀྱི་འཆར་གཞི་ཡོད་རེད་བ། འདི་ཡིན་དུས་སྒང་ལ་ད་རིང་གི་བརྗོད་གཞི་འདི་ད་གཙོ་བོ་འདི་ཕྱོགས་བསྡོམས་ནས་ཁོ་རང་ཚོ་གི་ཁྲིམས་འཆར་65ཅིག་བཞག་ཡོད་རེད་དེ། ཡིན་ནའི་ཕྱོགས་བསྡོམས་ནས་ཞུས་པ་ཡིན་ན་སྐད་དང་ཡི་གེ་ཚང་མ་མེད་པ་བཟོ་ཡས་ཀྱི་འདི་འདྲས་ཀྱི་གནས་སྟངས་ཅིག་ཡིན་དུས་སྒང་ལ་འདི་རྩ་བ་ཉིད་ནས་ཡོང་གི་མ་རེད་ལ། ང་ཚོས་རྩ་བ་ཉིད་ནས་ངོས་ལེན་མེད། རྒྱབ་སྐྱོར་བྱེད་ཐུབ་ཀྱི་ཡང་མེད། ཨ་ནི་འདི་ལ་མཐའ་གཅིག་ཏུ་ངོ་རྒོལ་དང་ཨ་ནི་བཙན་འཛུལ་བྱས་པ་ཅིག་ལ་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་སྒང་ལ་ཨ་ནི་ད་ད་རིང་ནས་ཕྱིན་ནས་ང་ཚོས་ལས་འགུལ་སྤེལ་ཡ་འགོ་བཙུགས་ཀྱི་ཡིན། ཨ་ནི་མང་ཚོགས་ངོས་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་སོ་སོའི་མི་སྒེར་གྱི་ཅིག་ག་རེ་ཡིན་པ་ཡིན་ན་ལས་འགུལ་སྤེལ་ཡ་ཡོད་རེད། འདི་ཡིན་དུས་སྒང་ལ་ད་ང་རང་ཚོ་བོད་ཀྱི་རང་དབང་ མགྱོགས་ནས་མྱུར་དུ་ཐོབ་ཡས་ཀྱི་ཕྱོགས་ལ་འབད་བརྩོན་ཤུགས་ཆེན་པོ་གནང་དགོས་ཡས་དང་། ཨ་ནི་བཙན་བྱོལ་ལ་ཡོད་པ་ཚོ་སྐད་དང་ཡི་གེ་ཚོ་སྲུང་སྐྱོབ་ཧ་ལས་པ་ཚད་མཐོ་པོ་གནང་དགོས་ཡས་དེ་ཧ་ལས་པའི་གི་ཚང་མ་ལ་འགན་ད་སྔས་མ་ནས་ཆེན་པོ་ཡོད་རེད། ད་དུང་ཆེ་རུ་འགྲོ་བ་ཅིག་ལ་འདུག་ངོས་འཛིན་ཞུ་གི་ཡོད། ཡང་འདི་དང་ཕྱོགས་མཚུངས་ལས་འགུལ་བ་ཁོང་རྣམ་པས་འཕྲེད་དར་ནག་པོ་ཞིག་གི་ཐོག་ཁྲིམས་ཡིག་ལ་ངོས་ལེན་མེད་པའི་སྐོར་དང་། ད་ག་ནང་བཞིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་འདྲ་གཟུགས་ཀྱི་ལག་ཏུ་སྟ་རེ་ཞིག་བཟུང་ནས་བོད་ཀྱི་གསལ་བྱེད་ཀ་ཡིག་གི་ཐོག་བསྣན་ཡོད་པའི་བོད་ཀྱི་སྐད་ཡིག་དམར་གསོད་གཏོང་བཞིན་པའི་རྣམ་པའི་ཐོག་ནས་མི་མང་ལ་གོ་རྟོགས་སྤེལ་གནང་སོང་ལ། ལས་འགུལ་ནང་མཉམ་ཞུགས་གནང་མཁན་གཞོན་སྐྱེས་ཁག་ཅིག་ལ། དེ་རིང་རྒྱ་ནག་གཞུང་གིས་བོད་ནང་དངོས་སུ་ཁྲིམས་ཡིག་ལག་བསྟར་བྱེད་བཞིན་པས། ཁྱེད་རང་གཞོན་སྐྱེས་ཤིག་ཡིན་པའི་ཆ་ནས་འདིའི་ཐོག་ལ་གང་བྱེད་དགོས་ཀྱི་ཡོད་མེད་སྐོར་ལ་བཅར་འདྲི་ཞུས་པར། ཨ་ནི་གནས་ཚུལ་འདི་ལྟ་ཡོད་སེམས་པ་སྐྱོ་བོ་རེད། ཨ་ནི་དེ་ཡིན་དུས་ཨ་ནི་ང་རང་ཚོ་ཨ་ནི་ད་ལྟ་བོད་ཀྱི་ཕྱི་ལོགས་ལ་ཨ་ནི་ང་རང་ཚོ་ཐོབ་ཐང་ཡོད་དུས་ཨ་ནི་ང་རང་ཚོ་བོད་ནང་ལོགས་ཨ་ནི་གྲོགས་པོ་དང་གྲོགས་མོ་བྱེད་དུས་ཨ་ནི་ཁོ་རང་ཚོ་ཅོ་ཅོ་དང་ཨ་ཅག་དེ་ཚོ་བྱེད་དུས་ཨ་ནི་ང་རང་ཚོས་ཨ་ནི་གང་ཡག་ཡག་ཨ་ནི་ཁོ་རང་ཚོ་ལ་ཨ་ནི་གནས་ཚུལ་དེ་ཨ་ནི་མི་གཞན་པ་ལ་ཨ་ནི་ལབ་དགོས་རེད། ཨ་ནི་མི་མང་ཆེ་བ་ཨ་ནི་བོད་དོན་ལབ་དུས་ཨ་ནི་བོད་པ་གཅིག་པོ་ཅིག་བསམ་གྱི་དང་ཨ་ནི་འདི་ཅུང་མ་རེད་ལན་ཁ་ཅིག་ནི་ན་ང་ཚོ་ད་འཛམ་གླིང་ཨ་ནི་ས་ཆ་གཅིག་ལ་ཨ་ནི་མི་དེ་ཚོ་ཆབ་སྲིད་སྐྱོན་ན་ཨ་ནི་འཛམ་གླིང་མི་ཚང་མ་ཨ་ནི་ཆབ་སྲིད་དེ་ལ་ཨ་ནི་ཧ་ཅང་དོ་སྣང་བྱེད་རེད། ཨ་ནི་གལ་སྲིད་ཨ་ནི་གལ་ཏེ་རང་དེ་རིང་ཨ་ནི་རང་ལ་ཆབ་སྲིད་ག་ཅིག་ཨ་ནི་ཐོབ་ཐང་ཡོད་ན་ཨ་ནི་ཁྱོད་སང་ཉིན་ཡང་ཡོད་ཨ་ནི་འདི་ག་ལ་སེ་ཏག་ཏག་ཨ་ནི་འདི་ག་ལ་སེ་གྷ་རན་ཊི་ཡོད་ཨ་ནི་འདི་ཡོད་མ་རེད་ལེ། དངོས་གནས་བཤད་ན་སྔོན་མ་འགྲོ་ཡིན་ན་ད་ང་ག་ལབ་རེད་ཞུ་ཚོར་བ་ཤུགས་ཆེན་པོ་རུ་ལབ་ན་ཨེ་འདྲ་ལིང་མི་འདུག་ར། ད་ད་ལྟ་Ethnic Unity Law ལབ་དེ་ད་ད་རིང་ལག་ལེན་བྱེད་དགོས་རེད་ལབ་དུས་ཨ་ནི་ག་ལབ་རེད་ད་ང་ཚོ་གི་སྐད་ཡིག་ད་རྒྱལ་ཁབ་ཅིག་ལ་སྐད་ཡིག་ལབ་ན་ད་གལ་ཆེ་ཤོས་ཅིག་ང་བརྩི་ཡོད་ར། འོ་བྱས་ནས་ད་ང་རང་ཚོ་གཞོན་སྐྱེས་ངོས་ནས་སྐད་ཡིག་དེ་ད་གང་ཐུབ་ཐུབ་ཉར་ཚགས་འགྲོ་བྱས་ཅིག་ཡ་འོ་འདི་བྱེད་དགོས་རེད་བསམ་གྱི་འདུག་ད་ང་རང་ཚོ་ཡིན་ན་བོད་པའི་གཞོན་སྐྱེས་མང་ཆེ་ཅིག་རེད་བསམ་གྱི་འདུག་ར། ང་ཚོ་སྐད་ཆ་བཤད་དུས་ཙམ་པ་ཨིན་ཇི་ཡིན་ན་རེད། ད་བོད་ཡིག་མཉམ་དུ་ཡ་ཨིན་ཇི་དང་ཧིན་དི་ག་རེ་ཡིན་ན་ད་ག་ལབ་རེད་ཏི་ཏི་བཏང་ནས་ང་ཚོ་སྐད་ཆ་བཤད་ཡ། ཨ་ནི་ང་རང་ངོས་ནས་ཡིན་ན་ང་རང་ད་བོད་སྐད་གཙང་མ་རྒྱག་ཅིག་ཐབས་ཤེས་བྱས། གཞི་རྩའི་ཆ་ནས་དེ་རིང་གི་ཉིན་མོ་དང་སྟབས་བསྟུན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གཙོས་པའི་ཕྱི་རྒྱལ་རྒྱལ་ཁབ་མང་པོའི་ནང་ངོ་རྒོལ་བྱེད་བཞིན་ཡོད་པ་མ་ཟད། རྒྱ་ནག་གི་མི་རིགས་ཁྲིམས་མཐུན་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེར་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་གཙོ་འཛིན་དང་ཨ་རིའི་གྲོས་ཚོགས། ཡུ་རོབ་གྲོས་ཚོགས། ཧེལ་སི་ཀིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ། བོད་ཀྱི་ཆབ་སྲིད་བཙོན་ཟུར་མང་ཤོས་གནས་སྡོད་བྱེད་ས་ཨོ་སི་ཁྲུ་ལི་ཡ་སོགས་ཀྱིས་ཀྱང་མཐའ་གཅིག་ཏུ་ངོ་རྒོལ་གནང་ཡོད་པ་རེད་འདུག།